ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡ། ཨ་རེད། བོད་གཏམ་དཔེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཡེ་དེ་ནི་བོད་ཆས་ཁང་། ལྷ་མོ་བཀྲ་ཤིས་བདེ་ལེགས། ཨ་ནི་འབྲུ་ད་པགས་འདྲ་བོ་ར་པགས། དེ་ནི་འབྲི་མར་ཡོད་རེད་བ། རེད། ཨ་ནི་མར་དེ་ཚོ་ང་ཚོ་ལུང་པ་ལ་ཡོང་གི་རེད་ལ། འབྲི་ཡི་མར་ར། ཡ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་ནི་ངས་དེ་རིང་སྐད་ཆ་དྲི་ས་ག་རེ་ཟེར་ན། ཨ་ནི་ཕ་ཡུལ་དོལ་པོ་ལ་ཡ་དེ་ང་ཚོ་བོད་དང་བལ་ཡུལ་གཉིས་པོའི་ས་མཚམས་རེད་ཤག་ཨ་ནི་ཁོ་རང་གི་ད་ལྟ་ལོ་རྒྱུས་འདྲ་བོ་བོད་དོལ་པོ་གི་གོམས་གཤིས། ད་ཅིག་ང་ཚོ་བོད་པ་འདྲ་བོ་རེད་དང་ག་འདྲས་རེད་དེ་སྐོར་ལ་དྲི་བ་གཏོང་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཨ་བོ། ཨོ་བཀྲ་ཤིས་བདེ་ལེགས། དེ་ནི་དེ་ཡག་དེ་དེ་འོ་དོ་ཤག་ཨ་ནི་ད་ལྟ་དེ་དོལ་པོ་ལ་ཡ་དེ་ད་ང་ཚོ་བོད་པ་འདྲ་བོ་འདུག་བ། ལགས། ཨ་ནི་སྔོན་མ་བོད་པ་ཡིན་ཟེར་བ། རེད་ལ། ང་ཚོ་ད་སྔོན་མ་སྤྱི་ཚོགས་རྙིང་པའི་སྐབས་ལ་ཨ་ནི་བོད་པ་རེད་འདུག་བ། ཨ་ནི་བོད་རང་རེད་འདུག་ཨ་ནི་ནེ་པཱལ་གི་ས་ལ། ཨ་ནི་ནེ་པཱལ་གི་ས་ཟེར་རེད་འདུག་བ་ལ། ལ་ལ་ལ། ད་ལྟ་ཁྱོད་རང་གི་མིང་གི་ངོ་སྤྲོད་ཅིག་དང་། ལགས་སོ་ལགས། ངའི་མིང་ལ་ཚེ་རིང་ཕུར་བ་རེད་ལ། ལ་ལ་ལ། ཚེ་རིང་ཕུར་བ། ད་ལྟ་ད་དོལ་པོ་ལ་བཞུགས་ཡོད་ར། ལགས་སོ་ལགས། ཕ་ཡུལ་ལ་རང་། ར། ལགས་སོ། ཨ་ནི་དོལ་པོ་ལ་ཡ་དེ་ང་ཚོ་བོད་ཀྱི་གོམས་གཤིས་ད་བོད་པ་སྔོན་མ་བོད་པ་རེད་དེ་དུས་ད་ལྟ་བོད་དོལ་པོ་གི་ཆོས་ལུགས་དེ་ནང་པ་རེད་ག་འདྲས་རེད། ད་ང་ཚོ་གཅིག་པ་རེད། ལགས་སོ། ནང་པ་རང་རེད། ང་ཚོ་ཆོས་ལུགས་སྤྱིར་བཏང་མང་ཆེ་ཤུགས་ཆེ་དེ་རྙིང་མ་ཞིག་རེད་ལ། ལ་ལ། ཡིན་ན་ཡང་ད་ང་ཚོ་ཨ་ནི་ཆོས་བྱེད་ཡས་དང་ད་ང་ཚོ་ཟ་སྟངས་འཐུང་སྟངས་ཚང་མ་ང་ཚོ་བོད་པ་རང་རེད་ད། བོད་པ་རེད། ཨ་ནི་ང་ཚོ་སྐད་ཆ་དེ་ཡང་ཡག་པོ་བྱས་ནས་ཉན་པ་ཡིན་ན་ཨ་ནི་ང་ཚོ་སྐད་ཆ་དེ་ཆོས་དང་འབྲེལ་བ་སྐད་ཆ་ཡོད་རེད་ལ། ཨ་ལེ་ལ། ཚིག་ཚིག་འདི་ཚང་མ་ཆོས་དང་འབྲེལ་བ་བྱེད་ཀྱི་རེད་ལ། ད་ད་ལྟ་དེ་དོལ་པོ་ལུང་པ་ལ་ང་ཚོ་གཡག་ཟེར་ལེ་འདྲ་བོ་བོད་པ་གི་ལུག་ཟེར་ལེ་འདྲ་བོ་ད་ར་ཟེར་ལེ་འདྲ་བོ་དེ་འདྲ་ཡོད་ར། དེ་འདྲ་འདྲ་བོ་ཡོད་རེད། ཡོད་རེད་ལ། ཨ་ལེ་ལ། ད་སྔ་མ་ཡིན་ན་གཡག་དང་ཨ་ནི་འབྲི་དེ་ཚོ་དང་ད་ང་ཚོ་ལུང་པ་ལ་སེམས་ཅན་སྣ་ཁ་མང་པོ་ཡོད་རེད། གཡག་འབྲི་ཟེར་ཡ་ཨ་ནི་བ་ཕྱུགས་མཛོ་དེ་འདྲ་ཟེར་ཡ་ཡོད་རེད། ལ་ལ། ད་དེང་སང་། ཡ་ཡ་བོ་དེ་ནི་ང་ཚོ་དོལ་པོ་གི་གོམས་གཤིས་ཅིག་ཡོད་ར། ད་རྩམ་པ་ཟ་དེ་འདྲ་འདྲ་བོ་ཅིག་རེད། ད་ག་འདྲ་འདྲ་ཅིག་རེད། ལགས་སོ་ལགས། ད་ང་ཚོ་གོམས་གཤིས་འདྲ་བོ་ད་ང་ཚོ་ཕ་ཡུལ་ལ་ཞིང་ཁ་བཏབ་ཀྱི་རེད་ལ། ལ། ལགས་སོ། ཞིང་ཁ་ཡོད་ར། ཞིང་ཁ་འདི་ཚོ་ལ་ཡང་ང་ཚོ་ཕ་ཡུལ་གྱི་ཞིང་ཁ་འབྲུ་དེ་འདྲ་ཡོད་ཀྱི་རེད། ལ་ལ། རྩམ་པ་བཟོ་ཡ་ཡོང་གི་འདུག་བ། འོ་དེ་ཚོ་འབྲུ་དཔེ་རྩམ་པ་ཡག་པོ་དེ་འདྲ་བཟོ་གི་རེད་ལ། ཨ་ལེ་ལགས་སོ་ལགས་སོ། ཨ་ནི་འབྲུ་ད་པགས་འདྲ་བོ་ར་པགས། དེ་ནི་འབྲི་མར་ཡོད་རེད་བ། རེད། ཨ་ནི་མར་དེ་ཚོ་ང་ཚོ་ལུང་པ་ལ་ཡོང་གི་རེད་ལ། འབྲི་ཡི་མར་རེད་བ། འབྲི་མར། ལགས་སོ་ལགས་སོ། ལགས་སོ་དེ་འདྲ་རེད། དེ་ནི་ད་ཁྱོད་རྡོ་རྗེ་གདན་ལ་ཚོང་རྒྱག་སླེབས་ར། ས་དོལ་པོ་ཅ་ལག་འཁྱེར་དགོས་དུས་དཀའ་ལས་ཤོར་ཁ་བ་ཅིག་རེད་ཡ། དེ་ཅ་ལག་འདི་ཚོ་ར། ལགས་སོ། ད་དཔེ་དཀའ་ལས་ལྗིད་ཁོག་ཚ་བོ་ར། ཨ་ནི་དེ་ནི་དམིགས་བསལ་ཁྱོད་ཀྱི་ཅ་ལག་ཡག་པོ་ཞུ་འདུག་ར། ལགས་སོ། དེ་ཅིག་བོད་པའི་གི་ང་ཚོ་ལག་སྐོར་དེ་ཚོ། ཨོ་མ་ནི་ལག་པ་ཡག་པོ་སྐྱུག་རུམ་པོ། ལགས་སོ། ཁྱོད་ཀྱི་ཅ་ལག་ཚང་མ་ཅིག་ང་ཚོ་བོད་པའི་གི་རིག་གཞུང་དང་མཐུན་པ། ཨ་ནི་ཅིག་འདི་ཚོ་ལག་སྐོར་དང་ཨ་ནི་དྲིལ་བུ། ཨ་ནི་ཅིག་ག་བུ་ར། རེད། ཧ་ལས་པ་ཡག་པོ་འདུག་ཅ་ལག་ཚང་མ་ད་ཁྱོད། ཨ་ནི་ལོ་སྔོན་མ་ངས་ཁྱོད་འདི་ནང་ང་འདི་ཁྲོམ་ས་ཡོད་དུས་ཨ་ནི་མ་ཎི་བསྐོར་ཡོད་ཙང་སྟོ། ད་ལོ་བསྐོར་ཡོད། ད་ད་ལོ་མ་ཎི་གཞི་ནས་བསྐོར་ཡ་ད་ད་ད། ཨ་ལས་ལགས་སོ། ད་ཁྲོམ་འགོ་ཚུགས་ཤི་མ་ཎི་བསྐོར་ཤག་འདི་ར་ཁ་ཤས་འདུག་འདི། དེ་སྙན་གྱི་རྡོ་ལ་བསྐོར་ཅོང་ཅོང་རེད་བ། འགོ་ཚུགས་ཤི་ཡ། ཧ་ལས་པ་ཡག་པོ་རེད་ཤག་ལགས་སོ། ཡ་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 ཡ། ཡ་ཡ། ད་འདི་ཁྲོམ་ས་འདི་ནང་ལ་ད་བོད་པ་ད་ནེ་པ་ལན་ད་ཨ་ནི་ད་གང་ལྟར་ལ་དྭགས་ཨ་ནི་ད་ཧི་མ་ལ་ཡའི་རི་རྒྱུད་ཚང་མ་ད་འདི་ནང་ལ་ཡོད་རེད། ད་འདི་ཁྲོམ་ས་རྒྱ་ཆེན་པོ་ཞིག་ཡོད་རེད། ད་ངས་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ཨ་ནི་ངས་དེ་རིང་ཁ་ཤས་དྲི་བ་བཏང་གི་རེད་བ། ཨ་ནི་རྣམ་པ་ཚོ་ཐུགས་མཉེས་པོ་ཞིག་གཟིགས་ཤོག་ཨ། དོ་ཁུར་ཅིག་གནང་། ཡ་ཡ། དེ་ནི་ཐུགས་རྗེ་གནང་ཨ་བུ། ལགས་སོ་ལགས། ཨོ་ལགས་སོ། ཨོ། ལྷ་མོ་བཀྲ་ཤིས་བདེ་ལེགས། ཧ་ལས་པ་ཡག་པོ་འདུག་ཁྲོམ་ས་རྒྱ་ཆེན་པོ། ཡག་པོ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནི་ད་དེ་རིང་གཏམ་དཔེ་ཁ་ཤས་ཅིག་བཤད་རོགས་བྱེད་ཨ། ལགས་སོ། བོད་ཀྱི་གཏམ་དཔེ། ལགས་སོ། ཨ་ནི་ང་ཚོ་ད་རྡོ་རྗེ་གདན་གྱི་ཚོང་པ། དེ་ནི་མིང་ག་རེ་ཟེར་དེ། ད་ ཁོ་ཚོ་ལ་བཤད་གི་རེད། ངས་ད་བཤད་དེ་ར་པད་མ་མཁྱེན་རབ་རེད་བ། ཨོ་དེ་ནས་ད་ཡ་གཏམ་དཔེ་ཁ་ཤས་གསུངས་དང་། ཨ་ལེ་ལགས་སོ་ལགས་སོ། ད་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཡ། ཨོ་རེད། བོད་གཏམ་དཔེ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། རེད་ལ། ཨ་ནི་དེ་ལས་ནང་དོན་འདྲ་པོ་དེ་ད་སོ་སོ་གི་འཇོན་ཐང་ཡོད་ན་ག་རེ་ཡིན་ན་བྱེད་ཡག་གི་གོ་སྐབས་དང་ཡོད་རེད། འདྲ་པོ་ད་ཡོད་པ་ནང་དོན་འདྲ་པོ་དེ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ཨ་ནི། དེ་རིང་ད་ག་རེ་ཟེར་གི་རེད། ཡ་ཟེར་ཞིག་ཡིད་མི་བཞག་དགུ་ཟེར་ཞིག་ཕྱི་ལྟས་མི་ལོག་ཟེར་ཡ་གཏམ་དཔེ་ཅིག་ཨ་ནི། ད་དེ་ནང་དོན་འདྲ་པོ་དེ་ད་ཅིག་ག་རེ་ཟེར་མི་གཅིག་གཅིག་གཅིག་མཐོང་འདྲ་པོ་མ་བཞག་བྱེད་འདོད་ནི་ཅིག་སྐོར་ཕར་ཕྱོགས་ཀྱི་སྣང་མེད་འདྲ་པོ་བཏང་ཡ་ཤོད་ར། རེད་རེད་ལ། འོ་དེ་ནང་དོན་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། གཏམ་དཔེ་དཔེ་མི་སྲིད་པ་ཡག་པོ་འདུག་ཁྱོད་ར་ལ། ལགས་སོ། ད་དེ་འདི་ས་ཧ་ལས་པ་ཡག་པོ་རེད་ཤག་དེ་ནས་ཁྱོད་ལ་ཅ་ལག་ཡག་པོ་བཙོང་ཡ་འདུག་འདི་ག་བ་ནས་ཁྱེར་ཡོང་རྒྱུ་རེད། འདི་ད་བོད་རང་ནས་འཁུར་དགོས་རྒྱུ་རེད། ནས་མོ་ཊ། ག་སྒྲིག་ནི་ར། མོ་ཊ་ཤུབས། རེད་རེད་རེད། ག་སྒྲིག་ནི་བྱ་ཡ། དེ་མོ་ཊ་ནང་སི་ཊིག་ཤུབས་རེད། ཨ་ནི་བོད་རང་ནས་འཁུར་དགོས་རྒྱུ་རེད། རྒྱ་གྲམ་ཡག་ཤོས་རེད། ཧ་ལས་པ་ཡག་པོ་འདུག་ཇོ་བོ་རིན་པོ། ཨོ། དེ་ནས་དམིགས་བསལ་གྱི་ཁྱོད་ལ་ཅ་ལག་ག་རེ་འདུག་ཟེར་ན་འདི། ད་དམིགས་བསལ་དེ་ཚོ་ཚང་མ་ད་ལོ་ཅ་ལག་ཚང་མ་བོད་ནང་ནས་འཁུར་དགོས་རྒྱུ་ཤ་སྟག་ཡིན། ཅ་ལག་རྐྱང་རྐྱང་རེད་འདུག་ཨོ། ཧ་ལས་པ་འདི་ཚོ་དཔེ་བུ་མོ་གཟུགས་པོ་ཡག་པོ་དེ་ཚོ་དཔེ་ཡག་པོ་ཡོད། ད་གཟུགས་པོ་ཤ་རྒྱགས་པ་དེ་ཚོ་སི་ལན་ཌར་དེ་ཚོ་གི་ཞེ་དྲག་དེ་ཁུངས་འཁྱོལ་ས་མ་རེད། ཇོ་བོ་རི་ལ་ཡག་པོ་འདུག་ཁོ་འདི་ས་རིང་པོ་འདོན་འདུག་རོ། འདི། ཨོ་དེ་དེ་འདྲ་བོ་རེད་ཀྱང་ལོང་ཀོ་ཊི་སོགས་འདྲ་བོ་རེད། ཨོ་དབྱིན་ཇི་སྐད་ཀྱང་ལོང་ཀོ་ཊི་ལ་འདུག་རིན་པོ་ཆེ། ད་ཁོ་རང་གཉིས་དེ་འདྲ་བོ་རེད། དབྱིན་ཇི་ཁ་ལ་མ་སུ་སུ་ཊི་སོགས་འདྲ་བོ་རེད་ཤག་ཨོ། འདི་མ་ཡོག་ལས་རང་རྒྱ་མ་སོ་དང་། ཨོ་འདི་རྒྱ་མ་བྱེད། ཧ་ལས་པ་ཡག་པོ་འདུག་ཕྱུ་པ། དེ་འདི་ཚོ་ཚང་མ་བུ་མོ་ཕྱུ་པ་རེད། ཨོ་ལགས་སོ། ཨོ། སྐེད་པ་དཀྲི་ཡག་ག་འདྲ་ཡག་པོ་འདུག་ཁོ་ལོག་ཕེབས་ཡིན་ས་རེད་ད། ད་སྐེད་པ་དེ་ཚོ་སྐེད་པ་དཀྲི་ཡག་དེ་ཚོ་ལུག་ཁོ་རང་། ལུག་པགས་རང་རེད། དེ་ན་ཁ་ཤས་འདུག་དེ་ག་རེ་ཁོ་དེ་མདོག་དེ། དེ་འདི་ར་ཟེར་བ་མཐོང་དུས། འདི་ཚོ་ཕྱི་གཡག་ཕྱི་པགས་རེད། ཨ་ལས་ཕྱི་པགས་པ། ཕྱི་གཡག་པགས་པ་རེད། ད་དེ་གྲང་ཞིག་ན་ཚ་དང་སྐེད་པ་ན་ཚ་ཡོང་རྒྱུ་ཡིན་ན། ད་ཅ་ལག་ག་འདྲ་ཡག་པོ། མཆོག་ཏུ་གྱུར་པ་སྨན་ད་དེ་རེད། ཇོ་བོ་རི་ལ། ད་དཔེ་ཧ་ལས་ཡ་ང་ཚོ་ཕ་ཡུལ་ནས་འདྲ་ཡིན་ན་སྔོན་མ་འདྲ་ཡིན་ན་ཕྱི་གཡག་བསད་མཁན་ཞེ་དྲག་ཡོད་མ་རེད། རེད་རེད་རེད་རེད། ཕྱི་གཡག་གི་པགས་པ་ཅིག་སྐེད་པ་ལ་དཀྲིས་སང་ལས་སླ་པོ་རག་གི་མ་རེད། བསད་མཁན་ཡོད་མ་རེད། དེ་རེད། ཕྱི་གཡག་དང་ལུང་པར་ཁེངས་དེ་ཡོད་རེད། དེ་བསད་མཁན་མེད་དེ་དེ་ལས་སླ་པོ་རག་གི་མ་རེད། ད་གྲང་ཤེད་ཞོ་ཕན་ལ་རང་མཁལ་མ། ད་གྲང་ཤེད་ཅན་དཔེ་སྨན་ཧ་ལས་ཡ་རེད། ཨོ་ཧོ་ཧོ་ཧོ། ཡ་ཡ་དེ་ནི་ངའི་དྲ་རྒྱ་གཟིགས་མཁན་ཡོད་ན་དེ་རྡོ་རྗེ་གདན་བོད་པའི་ཁའི་ཁྲོམ་ར་ནང་ལོགས་ལ་ཡོད། ད་འདི་ཚོ་ཚང་མ་ཞོགས་ཡི་འདི་ནས་ཡར་འཛུལ་དུས་དེ་ནས་ཞོགས་གཡས་པ་ང་དེའི་ཁུག་སོ་དེ་ནས་སླེབས་འོང་ན་དེ་ནས་ཧ་ལས་པ་ཅ་ལག་ཡག་པོ་འདུག་འདི་ལ། འདི་ཚོ་གྲྭ་པ་ཁོ་རང་སོ་དྲག་རང་རེད། ཨོ་ཧོ་ཧོ། དཔེ་ཡག་པོ་གྲྭ་ཆས་གྲྭ་པ་ཁ་ཅིག་བོད་རང་ནི་ཁོ་རང་ད་ཐོན་གསར་པ་རང་ཡིན། སྤུས་ཀ་ཡག་པོ་འདུག་ཅ་ལག་དཔེ་ཡག་པོ། འདི་ཚོ་ཚང་མ་ཁ་ཤས་རྒྱ་ཚ་ཡོད་འཇུག་ཁ་ཤས་རྒྱ་ཚ་མེད་འཇུག་བོད་རང་ནས་སླེབས་ཀྱོག་རེད་འདུག་ཨོ་འདི་ཚར་འདྲ་བོ་རྒྱ་ཚ་རང་རྒྱ་ཚ་ཏི་ཙི། བོད་ནང་སླེབས་བསྡད་ཀྱོག་རེད་འདུག་ད་རྒན་ལགས། མ་ཅིག་པབ་དེ་ཅིག་ལྟ་ཅིག་ཟེག་དེ་ར། ཡ་ཡ་ཅིག་ཟེག་ད། ཨོ་དེ་རེད། རེད་རེད་རེད། ཅ་ལག་ཅ་ལག་ཟེར་ཡ་ང་ཚོ་རྒྱ་གར་ལུང་པ་ལ་བཞུགས་དེ་ན་བོད་ནང་གི་བཟོ་བཞག་ཅིག་ཅ་ལག་ར་ཡོད་ད་ད་ད། ཨོ། ཚོང་པ་དེ་ཚོ་བཀའ་དྲིན་ཆེན་པོ་ར། ད་དུས་སང་སྐལ་པ་བཟང་པོ། ཡོད་རེད། རྒན་ལགས། འདི་རྒྱ་ཚ་སྤུ་ཐུང་བ། ཧེ་ཡོད་དེ་རེད། དེ་ག་འདྲ་ཡག་པོ་འདུག་ཇོ་རེད། གདན་ཏོག་ག་ར་བདེ་བོ་འདུག་ཨོ་ཡ་ཡ། ཡ་ཡག་པོ་དེ་ནི་བཀའ་དྲིན་ཆེ་ཨ། ཡ་ཡ་ཚེ་རིང་ཚེ་རིང་། ཨོ་ཡ། ལགས་སོ་ལགས་སོ། འདི་ནི་ད་བོད་པའི་ཁྲོམ་ར་ནང་ཁྲོམ་ར་ཧ་ལས་པ་རྒྱ་ཆེན་པོ་རེད་བ། ཨ་ཅེ་དྲ་བའི་གི་ཅ་ལག་ལ་གོ་ན་དེ་ནི་ཧ་ལས་པ་ཡག་པོ་རེད་ཤག་ཟེར། དེ་ནི་ཡེ་དེ་ནི་བོད་ཆས་ཁང་དེ་ཡིན་ཤག་ཡ་ཡ། དེ་རྣམ་པ་ཚོ་གཟིགས་མོ་གཟིགས་ཤོག་ཨ། ཨ་ཞང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕྲེང་བ་ཅོག་ཅོག་རེད་འདུག་ཁྱེད་རང་། ཕྲེང་བ་ཧ་ལས་པ་ཡག་པོ། གཡག་གི་རྔ་མ་ཅོག་རེད་ལ། གཡག་གི་རྔ་མ་ཙམ་ཡང་འདུག་ऊपर वाला आपको देगा। རྔན་པ་རྔན་པ་བཙོང་ཡང་འདུག་ད། བཀྲ་ཤིས་བདེ་ལེགས། ཚོང་པ་ལགས་བཀྲ་ཤིས་བདེ་ལེགས། नमस्ते भैया। ད་ཚང་མ་སྐོར་ར་རྒྱག་འགྲོ་ཁུ་ཏུ་ཁོ་ན་འགྲོ་ཐུབ་དེ་ཡང་མི་འདུག་དེ་ནི་ང་ཁ་ཤས་ཁ་ཤས་འདི་མ་གཏོང་ཁྲིད་ལ་གཏོང་ཐུབ་མི་འདུག་རྣམ་པ་ལྷན་རྒྱས།